དགོན་པ་སླེབས་སོང་། གཅིག་དེ་ནས་མར་ཞིག་འགྲོ་དགོས་རེད་བ། མཆོད་མཇལ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་སྐུ་གཟུགས་བདེ་པོ་ཡོད་ཤག་རེད། ཨ་ནི་ང་ཚོ་དེ་ལ་སུད་སི་ལ་བདེ་པོ་བྱས་ནས་འབྱོར་སོང་། ཨ་ནི་ད་ལྟ་དེ་ལ་གནམ་གཤིས་ག་འདྲ་འདུག་ལབ་ན་རོ། ཕི་རེ་ཤི་རེད་ཤག་དཔེ་གྲང་མོ། གྲང་མོ་ཡང་གཅིག་ཡོད་པ། གཟུགས་པོ་དེ་བསིལ་སང་སང་ཆགས་མཁན་དེ་རེད་ཤག་ད་མི་ལྟ་ན་རོ། ཨ་ནི་ཏོག་ཙམ་དེ་འདུག་ལ་དྭགས་ཀྱི་གནམ་གཤིས་ཤིག་འདུག་འོ་འདི་འདྲ་པོ་འདུག་ཉི་མ་ང་ཚོ་སྤྱི་ཟླ་4་པ་རེ་གཅིག་ལ་དྭགས་འགྲོ་ས་འོ་འདི་གི་དེ་འདུག་གྲང་མོ་གཅིག་མེད། ད་དེ་ནས་མར་མཆོད་མཇལ་ཅིག་འགྲོ་དགོས་ར། ལོ་གསར་གྱི་ངས་དེ་ནས་མར་ཅིག་ད་འདོད་བསྟན་དགོས། ཁྱེད་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་ང་ལ་ཆ། ལོ་གསར་ལ་དེ་བཀྲ་ཤིས་རྟགས་བརྒྱད་དེ་གསར་པ་དེ་བྱས་ཤག་དེ་ནས་མར་འདུག་སེ་བྱེད་འདུག་རླུང་བུ་གཙང་མ་འདི་ལ་འོ་མར་ད་དཔེ་གཙང་མ། ད་འདི་ནང་དུས་སང་འཛུལ་ཡ་མེད་པ་བཟོས་ཡིན་ཟེར་ར། Kein Eingang, bitte via Gebetsraum eintreten. ཉི་མ་ཡིན་ན་འདི་ནང་འཛུལ་ཡ་ཡོད་རེད། ང་ཚོ་ད་བོད་པ་མང་ཆེ་འདི་ནས་མར་སྐོར་ར་རྒྱག་འགྲོ་གི་ཡོད་པ། དེ་ལ་ག་ཡོད་ལབ་པ། Bibliothek ཅིག་ཡོད་ར། ད། Öffnungszeiten ད་རིང་གཟའ་འདིར་ཤག Mittwoch und Donnerstag ལ་སྒོ་ཕྱེ་འདུག་གཟའ་ལྷག་པ་དང་ཕུར་བུ། དེ་བར་ཉི་མ་གཅིག་འགྲོ་ཡ་ཡིན་ད། འགྲོ་ཐུབ་པ་བྱེད་དགོས། ང་ཚོ་ནམ་རྒྱུན་ལམ་སང་སླེབས་ཀྱི་ར། ལམ་སང་དགོན་པ་ལ་མར་འགྲོ་བཞག་དགོས་ར། ཨོ་ཁེ། ད་གཅིག་གཟིགས་དང་། གཅིག་གཟིགས་དང་། དེ་ནས་མར་གཅིག་གཟིགས་དང་། དཔེ་སྙིང་རྗེ་མོ། ག་དུས་སླེབས་ནས་དེ་ལ་གཅིག་ཡོད་རེད། ཝའིབ་དེ་མ་འདྲ་ཅིག་ཚོར་བ། འདི་ལ་ཁོང་རྣམ་པ་ཚོ་གཤེགས་ཡོད་རེད། དེ་སྒང་དེ་ཚོ་གཟིམ་ཤག་སྒང་ལ་གོང་ས་མཆོག་གི་གཟིམ་ཆུང་ཡོད་རེད། སྔོན་མ་ང་ཚོ་ར་བུད་མེད་ཚོགས་པ་གི་འདི་བྱེད་དགོས་རེད། སྤྱི་ཟླ་5་པའི་ཏ་རིག་1་ལ་དེ་ལ་བུད་མེད་ཚོགས་པ། སུད་སི་བུད་མེད་ཚོགས་པ་དེ་ལ་ཚོགས་ཆུང་ཚང་མ་མཉམ་དུ་དེ་འཛོམས་ནས་གཙང་མ་བཟོ་དགོས་རེད་ར། འདི་དུས་ང་ཚོ་གཟིམ་ཆུང་སྒང་ལ་གཙང་མ་བཟོ་བར་འགྲོ་མྱོང་། ད་འདི་ད་ངའི་བརྙན་ཐུང་ནང་ལ་མང་པོ་གཟིགས་ཚར་རེད། རེབ་གོང་དགོན་པ། ད་ལྟ་ལོ་གསར་ར་ངས་འདུག་སེ་ནང་ལོགས་ཅིག་འགྲོ་ཡ་ཡོད་ན་ངས་ཅིག་དེ་བྱེད་དགོས། ངེད་ཀྱི་ད་འདོད་བརྙན་ཐུང་གཅིག་གཉིས་ཅིག་ཡོང་ཡ་བསྡད་ཡོད་རེད། རྒྱ་གར་ཁ་ཆེ། དུས་ཚོད་འགྲིག་མ་སོང་། ཁ་སང་སྦེང་ལོར་དང་ལང་ཀ་དེ་བར་དུ་ཨིན་ཊར་ནེཊ་ཡག་པོ་མི་འདུག་སྦེང་ལོར་རུམ་ལས་དེ་འདྲའི་འདྲ་པོ་རེད་ཤག་ཨིན་ཊར་ནེཊ། ཆུ་མིག་བོད་དུ། ད་དེ་ལ་སང་ཉིན། སང་ཉིན་དེ་ལ་ཨ་ནི་ཁོང་རྣམ་པ་ཚོ་རི་ཀོན་ཆོས་འཁོར་དགོན་ནས་གོ་སྒྲིག་གནང་བྱས་ནས་དེ་ལ་དེ་འདུག་ད་ངས་ད་དུང་ཕོན་ནང་ལྟ་བྱས་ནས་ལབ་དགོས་རེད་བ། ཏག་ཏག་བྱས། ད་མང་པོ་ཅིག་མཁྱེན་ད་མཁྱེན་གྱི་རེད་དེ། དེ་ལ་ཕེབས་པ་ཡིན་ན་མཇུག་མ་མཆོད་མར་འདི་མ་བཞིན་བེད་སྤྱོད་བཏང་ཆོག་མ་རེད། དེ་གའི་ཚང་མ། གད་སྙིགས་སོ་སོ་ནང་ལ་འཁྱེར་འགྲོ་ཡ་འདྲ་པོ་ཅིག་རེད་ཤག་འདུག་ད་མ་མཁྱེན་མཁན་ད་ཡོད་མ་རེད། སུད་སི་བཞུགས་མཁན་རེད་བ། མཆོད་མེ་ཕུལ་བཞག་རྒྱུ་དེ་གའི་ཚང་མ་དང་པོ་གཙང་མ་ཅིག་བཟོས་འོ་རེད་བ། སང་ཉིན་མཆོད་མེ་ཕུལ་མཁན་ཕལ་ཆེར་ད་རེས་དགོང་དག་ཕེབས་ཀྱི་ཡོད་རྒྱུ་རེད། འདུག་སེ་རེད། ད་དེ་ཨ་ལས་འོང་དེ་ལ། ད་དཔེ་ས་ཡོད་ཀྱང་དེ་ལ་སྐོར་ར་རྒྱག་དགོས་རེད་ལ། དར་ལྕོག་དེ་ལ། མ་ཎི་པདྨེ་ཧཱུྃ། དེ་དེ་སྟམ་ཉོ་འདུག་མ་ཎི་པདྨེ། ང་དེ་ནང་ལོགས་ལ་ཅིག་འགྲོ་ར། ཨ་ནི་ཉིག་དེ་ཆེ་བ། ཁྱེད་རྣམ་པ་ཚོ་ངའི་མཉམ་དུ་ཡོད་བསམ་ནས་ཕེབས་ཤོག་ལགས། ད་ཁ་སང་རྒྱ་གར་ལ་གུང་སེང་སྐྱིད་པོ་ཞེ་དྲག་བྱུང་སོང་། ཚང་མས་ཀྱི་དངོས་གནས་སཔོར་ཊི་ཡག་པོ་བྱེད་འདུག་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ངའི་རི་ཀོན་དགོན་པ་ནས་སུད་སི་ནས་འདུག་སེ་བྱས་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེ་སུ་གོ། ད་དེ་བ་དང་པོ་ཐོག་ཁ་ལ་ཅིག་བཀའ་འདྲི་ཅིག་ཞུ་ག་འགྲོ་ར། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཚེར་དཀར་ཨོ་པ་ལང་ལ་དེ་ལ་འདྲ་ཅིག་ཚགས་པར་ནང་འདྲ་ཐོན་ཤག་གོང་ས་མཆོག་ཨ་ལས་དེ་ལོ་གསར་སྐབས་ཡིན་ན་ག་ཡིན་ན། Tibet Institute feiert ལོ་གསར་རེད་ཤག་པས། ལོ་གསར་སྐབས་ལ། ཚགས་པར་དེ་ག་དུས་ཐོན་རྒྱུ་རེད་ད་ལབ་ན། ད་ ད་མིག་ཤེལ་གྱོན་ཡོད་མ་རེད། ཏིས་ཀོ་20 Februar ལ་ཐོན་རྒྱུ་རེད། ག་འདྲ་ཅིག་ཞུ་བ་འགྲོ་དེ་ནས་ད། ཤོད་ལ་རོ། ཕྱི་རྒྱལ་སྐྱེ་དམན་གཉིས་འདུག་ཨ་ནི། དེ་གཅིག་བཀའ་འདྲི་ཞུ་ཡ་ཡིན་ལན་པ་དེ་ཐོག་ལ་ཡོད་རྒྱུ་རེད་ཟེར། ཁོ་རང་གཉིས་ཧ་གོ་མི་འདུག་དེ་ཁོ་རང་ཚོ་སེམས་ཤ་དེ་འདྲ་རེད་ཟེར་ཏེ་ལོ་གསར་ལ་དེ་གསར་པ་བཏང་དགོས་ཡོད། ད་སུ་ལ་བཀའ་འདྲི་ཞུ་ཡིན་ན་གང་ཤེས། མ་ནི་པད་མ། སྐྱེ་དམན་དེ་གཉིས་ལ་སྐད་ཆ་དྲིས་པ། ཁོ་གཉིས་ད་ལྟ་ཕའུ་སི་ཡིན་ཟེར། ཞོགས་ཇ་གྲབས་ས་དེ་ཤར་བ། ཁོ་ཚོ་ཕ་གི་གཙང་མ་བཟོ་གི་ཡོད་ཟེར། གད་ཕྱིས་བྱེད་མཁན་རེད་ཤག་ཁོ་རང་གཉིས། ཨ་ནི་མོའི་བསམ་པ་ལ་གཅིག་དེ་བསམ་པ་ལ་ཁོ་ཚོ་ཚང་མ་ཐོག་ཁ་ལ་ཚོགས་འདུ་ཡོད་ས་རེད་ཟེར། ཏག་ཏག་ཧ་གོ་མི་འདུག་ར། ངས་འདུག་སེ་ཕྱིན་མཆོད་མཇལ་ཅིག་བྱས། ཁྱེད་རྣམ་པ་ཚོ་ལ་ངས་དེ་ཅིག་འདྲས་ཕྱིན་བསྟན་ཆོག་པ་བྱས། ལོ་གསར་ང་ཚོ་སུད་སི་རི་ཀོན་དགོན་པའི་གི་ལོ་གསར་གི་དེ་ཞུ་བ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བ་ཕྲུག་ཕུང་ཁམས་གཏན་དུ་བདེ་བ་ཐོབ་པར་ཤོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འཛམ་གླིང་ཞི་བདེ་ཐོབ་པར་ཤོག་དེ་ཆང་ཕུད་ཅིག་བཞག་ཤོག་དེ་བྱས་ཤག་ཨ་ནི་དེ་སྡེར་ཁ། སིན་ཏོ། དེ་ལ་སྨོན་ལམ་ཡག་པོ་སྐྱོན་རོགས་གནང་། ཇོ་རང་མོ་ཇོ་རང་མོ་ཇོ་ཇོ་རང་མོ་ཐུན་ཇོ་ཁ་ལ་ར་ཆུ་མོ་རང་མོ་ཨ་ཅག་ད་ཇོ་ཐུན་ཇོ་རོ་ལུ་རོ་ལུ་ཧོན་ཇོ་ཇོ་ཇོ་རང་མོ་ཇོ་རང་མོ་ཇོ་ཇོ་རང་མོ་ཐུན་ཇོ་ཁ་ལ་ར་ཆུ་མོ་རང་མོ་ཨ་ཅག་ད་ཇོ་ཐུན་ཇོ་རོ་ལུ་རོ་ལུ་ཧོན་ཇོ་ཇོ་རང་མོ་ཇོ་རང་མོ་ཇོ་ཇོ་རང་མོ་ཐུན་ཇོ་ཁ་ལ་ར་ཆུ་མོ་རང་མོ་ཨ་ཅག་ད་ཇོ་ཐུན་ཇོ་རོ་ལུ་རོ་ལུ་ཧོན་ཇོ། ད་ལྟ་དེ་ལ་སང་ཉིན་རི་ཀོན་དགོན་པ་ལ་ཨ་ནི་ཆོས་འཁོར་དགོན་ལ་དེ་སྨོན་ལམ་ཚོགས་ཀྱི་ཡོད་རེད། ཨ་ནི་ད་ལྟ་འདི་ཡང་ཁ་ནས་ནོར་སྐྱོ་དེ་འདྲ་ལབ་ན་ཡག་པོ་མི་འདུག་ཨ་ནི་འདུག་སེ་བྱས་ནས་ཁོ་རང་ཚོ་དེ་ལ་གསལ་བསྒྲགས་ཤིག་འདུག་འོན་ཏེ་ཕྱི་ལོགས་ར། སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་མཆོག་དགོངས་རྫོགས་ཀྱི་མཆོད་འབུལ་སྨོན་ལམ། རི་ཀོན་ཆོས་འཁོར་དགོན་ནས་ཉེ་ཆར་སྐུའི་གཅུང་པོ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ་མཆོག་དགོངས་པ་རྫོགས་པར་མྱ་ངན་གུས་འདུད་དང་མཆོད་འབུལ་བསྔོ་སྨོན་གསུང་འདོན་གོ་སྒྲིག་ཞུ་གི་ཡོད་པས། དད་ལྡན་མང་ཚོགས་ཚང་མ་སྨོན་ལམ་དེར་མཉམ་ཞུགས་གནང་ཆེད་ཀྱི་ཁྱབ་བརྡ་ཕུལ། དེ་རི་ཀོན་དགོན་པ་ལ་སང་ཉིན་ཏ་རིག་28། ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ་ནས་11་ཕྱེད་ཀ་བར་ལ་འདི་འདུག་བ། དེ་མཆོད་འབུལ་སྨོན་ལམ་ཚོགས་འདུག་ཨ་ནི་ད་རིང་ངའི་བརྙན་ཐུང་གཟིགས་ཀྱི་ཡོད་ན་ཨ་ནི་འདུག་སེ་བྱས་ནས་གཅིག་གིས་གཅིག་ལ་གསལ་བསྒྲགས་འདི་ཁྱབ་བསྒྲགས་བྱེད་རོགས་བྱེད་ཞུ་ཡ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཨ་ནི་འོ་འདི་ད་ག་ལབ་དགོས་རེད། ང་རང་གི་ཐོག་ནས་ཚང་མ་ལ་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཧ་ལས་ཡག་གི་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་ཆེ། ངེད་ཀྱི་བརྙན་ལམ་ནང་ལས་མེད་དེ་འདྲས་ཆགས་ཀྱི་རེད་བསམ་ནས་རེད་བ། སབ་སི་ཀ་རའི་བར་ཚོགས་ཞུགས་གནང་མཁན་ལབ་རེད་བ། ཉི་མ་དང་པོ་གཅིག་གཉིས་དེ་ནས་100་རག་ན་འགྲིག་ས་རེད་ལབ་ག་བྱས་རེད་བ། ཁ་སང་ང་སུད་སི་ནས་ཡ་རྒྱ་གར་ནས་ཡ་གུང་སེང་ནང་ལོག་སླེབས་དུས་དབང་འདུས་ལབ་ཟེར་བ། ད་ཁྱེད་རང་ག་ར་ཏུ་ལེ་རེད་ཟེར། ཧ་ག་རེ་ག་ར་ཏུ་ལེ་རེད་ལབ་ཡིན་པ། ཨ་ནི། ད་ཁྱེད་རང་སབ་སི་ཀ་རའི་བར་5000་བཞེངས་འདུག་ཨ་ཟེར། བཀྲ་ཤིས་བདེ་ལེགས་ཟེར་བ། ཉི་མ་དྲན་གྱི་འདུག་ཟེར། 100་རག་ན་འགྲིག་ས་རེད་ལབ་ཀྱི་ཡོད་པ་ཟེར། འོ་ད་དེ་དངོས་གནས་སཔ་པོར་རྒྱབ་སྐྱོར་ཡག་ཡོད་གནང་གི་འདུག་ཚང་མས་ཀྱི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སྙིང་གི་རུས་པའི་གཏིང་ནས་ཨ་ནི་ང་རང་ཡིན་ནའི་མུ་མཐུད་ནས་གང་དྲག་དྲག་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངའི་སྨོན་ལམ་ག་དུས་ཡིན་ནའི་ག་པར་འགྲོ་བ་ཡིན་ནའི་ངའི་དགོན་པ་ད་ལྟ་ག་པར་འགྲོ་ནའི་སྨོན་ལམ་རྒྱག་གི་ཡོད། ཚང་མ་ལ་དམིགས་བསལ་གྱི་སབ་སི་ཀ་རའི་བར་དང་བརྙན་ཐུང་གཟིགས་མཁན་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། བརྙན་ཐུང་གཟིགས་མཁན་ཚང་མ་ལ་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་ཡང་ངའི་སྨོན་ལམ་འདི་ཨོ་སི་འགྲུབ་ཀྱི་རེད་ད་ལ་ཆ་ཨ། སོ་སོ་སོ་ཡང་ཅིག་ཡོད་རོ། ཚང་མའི་ཆེད་དུ་ལ་ཡིན་འདུག་ད་རིང་ངས་དེ། གཞན་སང་ཉིན་དེ་ལ་ལན་སླེབས་དགོས་རེད། གཅིག་པ་རོ། འགྲོ་ནས་ཀྱི་ནི་ངས་ད་རིང་ངས་དམིགས་བསལ་གྱི་འདུག་སེ་བྱས་ནས་ལོགས་ཀ་ཅིག་འདུག་སེ་བྱས་ནས་ཡོང་ནས་བརྙན་ཐུང་འདི་བཟོ་གི་ཡོད། ཚང་མ་ལ་ཐུགས་རྗེ་ཆེ། ངའི་སབ་སི་ཀ་རའི་བར་5000་བཞེངས་འདུག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། མ་ཎི་པདྨེ་ཧཱུྃ། ད་རིང་ཉོ་ཆ་རྒྱག་ས་ལ་རོ་མི་ཡོད་ཡོད་མང་པོ་འདུག་སི་ཊོ་བེ་རི་ཨ་མདའ་ནས་ཐོན་ཚར་ཤག་དེ་ཞིམ་མདོག་ཁ་པོ་འདུག་གོང་ག་ཚོད་འདུག་ཨེ་འདྲ་གཅིག་ལ་སྒོར་མོ་5་རེད་ཤག་དེ་འདྲ་གཅིག་ལ་དེ་ཅི་རེད་འདུག་བེའུ་6་དང་60། ཞོ་ལ་ལྟ་ལོ། ཞོ། My goodness. ཞོ་ཅོའིས། འདྲ་མང་པོ། ངས་ཉོ་ཆ་ཞིག་ལྟ་ལོ། ཨེ་འདྲ་ཆགས། ཤིང་ཏོག་ཏིས་ཇི་ཉོས། ཨ་ནི་ག་ཚོད་ནས་འདུག་ལབ་ན། 170། ཀུ་པོན་ཡོད་མ་རེད། འདི་ཚ་ལིན། ཁོང་ནོར་རུ་ད། ངས་ངོ་ཤེས་པ་ཞིག་མཐོང་སོང་ར། ཕྱི་རྒྱལ་སྐྱེ་དམན་ཅིག་ད་རེས་ག་རེ་མི་ཡོད་ཡོད་མང་པོ་འདུག་ཨ་ལེ། མང་ཆེ་གུང་སེང་ནས་ཚུར་སླེབས་བྱས་ད་ང་ཅི་ཀྱང་སླེབས་དགོས་རེད་ཟེར་དེ་འདྲ་པོ་ར་ཞིག་འདུག་ཤོག་ཚར་ཚུར་མང་ཞིག་འདུག་དེ། 170། པེ་ཤ། Grüezi. Ja, sicher. Neues Jahr ist es schon gewesen? Neujahr ist jetzt immer noch. Aha. Heute ist der 11. Tag. Darum bin ich schnell. Aha, das geht länger. Wie lange Ja, geht das? Bis zum 15. März. 15., also 15 Tage. Ah, Bis zum okay. Erste hat's angefangen, 18. Februar. 18. Februar hat's Genau. angefangen, ja. Und dann geht's das einfach 15 Tage lang. Heute ist der 11. Tag. Und darum bin ich eben jetzt mit dem Tracht schnell Kloster hochgegangen. Ja, genau, weil wir haben sie wegen Blumen schauen. Ah. འདི་ག་ཚང་མ་སྡོད་དགོས་ར། རྒྱ་གར་ལ་ཡང་རིག་ཤོ་དང་འདྲ་ཅིག་ར། ང་ཚོ་ཨ་མདའ་ཉོ་ཆ་རྒྱག་ས་མིག་རོ་སྐྱེ་དམན་དེ་གང་སྐད་ཆ་དྲིས་སུ་ལབ་གོ། སང་ཉིན་གཅིག་རེད་པས་ས། སང་ཉིན་གང་ཡིན་གང་ལ་ནས་ང་ཚོ་ལོ་གསར་ད་ལྟ་ཚར་ཡོད་མ་རེད། ངས་ལབ་ཡིན་པ། ད་རེས། ད་གང་ཅི་ཉི་མ་15་རིང་ག་ལ་ལོ་གསར་ཡོད་རེད་ལས་ཚེས་15་བར་དུ། ཨ་ནི། ཞོགས་པ་སྐྱེ་དམན་གཞན་དག་ཞིག་སླེབས་སོང་། སང་ཉིན་གཅིག་རེད་ལབ་འདུག་མེ་ཏོག་ཡོད་ཡོད་མང་པོ་མངགས་ཡིན་ས་ད་སྙིང་རྗེ། གཅིག་གིས་ལོ་གསར་རེད་ལབ་འདུག་ས་ཁོ་རང་ཚོ་སྐད་ཆ་ད་ད་ག་སྐད་ཆ་རབ་བྱུང་ཡིན་ཟེར་ལས་ཀ་བྱེད་མཁན་ཅ་ལག་ག་རེ་ག་རེ་མངགས་དགོས་ན་ང་ཚོ་དངངས་སྐྲག་སྐྱེ་གི་ཡོད་པ་ཚོང་ཁང་ལས་ཀ་བྱེད་དུས། ད་གཅིག་རེད་ལབ་ན་ཅ་ལག་དེ་སྣ་ཁ་དེ་མང་ང་མངགས་ཡ་བྱེད་མེད། ཞལ་ཏོག་མཆོད་རྣམ་པ་ལྷན་རྒྱས་དེ། ཨ་མ་ནོར་མཚོ་ལགས་བཟོས་རྒྱུ་རེད། དཔེ་ཞིམ་པོ་འདུག་ཁ་སང་ངས་སླེབས་པ་དང་གཅིག་གཉིས་ཟ་ཡིན་པ། ཨ་ནི། ལམ་སང་ཀོ་ཧྥི་ཞིག་བཏོན་ཡིན། ཉོ་ཆ་འདི་བྱས་གྲང་ལོག་བླུག་དགོས་ཡ་ཅ་ལག་ཚང་མ་བླུག་ཡིན་པ། ད་ ད་རང་ཞོགས་ཀའི་ཆུ་ཚོད་7་པ་རེད་ཅིག་ལ་པོ་རིཇ་ཟ་ཡོང་དེ་གོ་ལ་ཡིན་ལ་ཚ་ཤི། ཀོ་ཧྥི་དང་ཞལ་ཏོག་དེ་ནས་མང་ཆེ་མགྱོགས་པོ་འགྲོ་ཡ་ཡིན། ཕྱུ་པ་མ་ཕུད་སྔོན་ནས་ངའི་ཁྱིམ་མཚེས་རྩ་ལ་ལོ་ལྟར་ང་དེ་ཨ་ཅག་གཡུ་ལོ་ལགས་ཅིག་རྩ་ལ་འགྲོ་གི་ཡོད་པ་ཕྱེ་མ་དེ་བཤད། གནམ་གཤིས་ད་ཧ་ལས་སྐྱིད་པོ་སྐྱིད་པོ་ད་ཡང་བེའུ་འདི་ཡོད་རེད་ད། ད་ཕ་འདི་བསྟན་བསྡད་ཅི་མེད་ཨ་ཡོ་ཇོ་མོ་རྒན་མོ་ལང་གི་ད་ཀོ་ཧྥི་མཉེས་པོ་གནང་དགོས། ཀོ་ཧྥི་འདི་ད་རོ། ཧེ་ཝི་མིས་བྱས་སོང་། ད་ཀོ་ཧྥི་ལ་གང་དཀའ་ངལ་འདུག་ལོ་གོ་ཀོ་ཧྥི་ཞིམ་པོ་ད་འདུག་ད། འོ་མ་ཡ་ཡོད། ཁ་ཤ། འོ་མ་མང་དྲགས་ཤག་བེད་ཁོ་རང་ཀོ་ཧྥི་གི་བྲོ་བ་དེ་བརླག་འགྲོ་གི་ད་འོ་མ་མང་དྲགས་ན། དེ་འདྲ་རེད་ཤག་ཀོ་ཧྥི་ལ་གི་ཁ་ཟས་ཌི་ཛའིན་ཡ་ཡོད་ཟེར་གི་ད་དེ་ཨ་མ་ནུ་ཚོ་ལ། 83 ལོ་83འདྲ་པོ་ཅིག་མ་རེད་འདྲ་ཟེར་གི་རེད་ཅེ། ཚང་མ་སྙིང་རྗེ་མོ། ཤ་སྐམ་པོ་སྐམ་ཤ། ཤ་སྐམ་པོ་དང་པོ་ནང་ལ་འདུག་རྐང་ཁ་ཤས་ཟ་ཡིན་པ། ཁ་སང་ཕ་གི་འགྲོ་ཡང་པ་ནུ་ཚོ་ལ་ཐུག་ག་ལ། ཕྱེ་མ་ཅིག་ཟ། Oh my god. So good. གཅིག་པུ་བཟོས་རེད་ད་རུང་ཨ་མ་ནུ་ཚོ་ལ་ཚང་མ། ང་མ་འགྲོ་སྔོན་ནས་ངས་བཟོས་ན་བཟོས་དགོས་ལ་མ་ང་དྲ་རེད་ཟ། ག་ཅིག་མ་རེད་ང་ཞེ་དྲག་བཟོས་གི་མེད་མི་ཞེ་དྲག་ཡོད་མ་རེད་ལ། བཟོས་ཡ་མང་དྲགས་བཟོས་མང་པོ་བཟོས་ངེས་ཤིག་གཏོང་ཡི་རེད། Oh my god. རྒྱ་གར་ལ་ཁ་ཟས་ཚང་མ་ཉོ་གི་འདུག་ཨ། ཨ་ནི་ཧོ། ཁ་སང་གུང་སེང་འདི་དཔེ་སྐྱིད་པོ་བྱུང་སོང་ཟེར་ངས་ད་གིན་ཞུས་པ་ནང་བཞིན་རེད་རོ། དམིགས་བསལ་གྱི་མི་དཔེ་མང་པོ་ཐུག་འཕྲད་བྱུང་སོང་། ཨ་ནི་མང་ཆེ་ང་ལ། ཁྱེད་རང་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ལྟད་མོ་ལྟ་གི་ཡོད་འདི་ལ་རོ། མཚམས་མཚམས་ནི། ཏེས་ཅོག་ཚ་པོ་འདྲ་ཞིག་འདུག་འཚེར་པོ་འདྲ་ཞིག་ང་ཡང་སེམས་ཤུགས་ཡོད་ཡོད་པར་ངེས་འདྲ་ཞིག་འདུག་ར། ཚང་མ་ལ་བསྐྱར་དུ་ཐུགས་རྗེ་གནང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་འདུག་ང་རྒྱ་གར་ལ་བསྡད་མཁན་འདི་ཡང་ཉི་མ་རྟག་པར་བི་ཌིའོ་བཟོས་ས་རེད། རྒྱ་གར་ལ་བསྡད་མཁན་ཡིན་ན། ད་ལོ་གཞོན་གཞོན་ཡིན་ནའི་རེད་ག་འདྲས་ཡིན་ནའི་ད་ལོ་ཁྱད་པར་མི་འདུག་དེ་ལ། སོ་སོའི་གི་ལས་ཀ་འདྲ་པོ་ཅིག་ཆགས་དེས་ཡོང་འབབ་ཅིག་སླེབས་བསྡད་ཀྱི་རོ་ཡང་། ང་ཡིན་ན་བཟོས་ས་རེད་བསམ་གྱི་འདུག་ར། མ་རེད། ཁོང་ཚོ་ར་ནང་ཡོད་གཙང་མ་བསྡད་ཤག་ཨ་ནི། མེ་ཏོག་ཆུ་རྒྱག་མཁན་ཁ་སང་ཉི་མ་ཡིན་ན་བསྟན་འཛིན་བྱེད་དགོས་རེད་ང་ཚོ་ཕུག་ཁ་སང་ངེད་ཀྱིས་ཡར་འདུག་སེ་ནང་འཛུལ་ཡོང་དུས་ར་ལམ་སང་མེ་ཏོག་མཆོད་ཁང་ནང་གི་མེ་ཏོག་མཐོང་སོང་ཨ། དང་པོ་གང་ལབ་མེད་ར་ཡང་དཔེ་དེ་ཨ་ནང་དཔེ་གཙང་མ་འདུག་དཔེ་ཡག་པོ་འདུག་ཨ་ནི་མེ་ཏོག་ཕ་ལན་སན་དེ་ཚོ་ག་འདྲས་འདུག་ལྟ་ད་ཟེར་ར་ཅིག་ལྟ་ཡི། ཡག་པོ་འདུག་ལབ་ཕྱིན་པ། མཐོང་ཡ་ད་ལམ་སང་ངས་མཆོད་ཁང་ག་ཞིག་དེ་མཐོང་སོང་ད། ལོ་མ་ཚང་མ་དེ་སེར་པོ་ཆགས་ཤག་ཨ་ནི་དཔེ་གཙང་མ་བསྡད་ཤག་ད་ཡིན་ན་དང་པོ་རྒྱ་གར་ནས་སླེབས་འདུག་སེ་སླེབས་ར་ཁྱེད་རང་ཚོ་འདི་འདྲ་བྱེད་ཀྱི་ཡོད་ཀྱི་རེད། རྒྱ་གར་འདིར་སླེབས་ར་ཨ་མ་ཤི་གི་ཨ་ནང་གཙང་ལ་ལ་ཆི་མ་ཡ་ཡོད་གཙང་མ་ཕིལ་ལས་ཅོ། ང་ད་རེས་དགོང་དག་དེ་སང་ཉིན་དེ་འདུག་སེ་ལྟ་ར་ནི་ཁུག་ཀྱོག་དེ་བ་དེ་སེ་དེ་མཐོང་ཡ་ཅོ། ཁ་སང་ཉིན་དེ་ཕྱིན་དེ་ཁུག་ཀྱོག་དེ་མེ་ཏོག་དེ་ཚང་མ་ཚུར་འཐེན། དེ་སྦུག་ལ་མེ་ཤིན་བཏང་དེ་ཅིག་གཙང་མ་བཟོས། ཕྱི་ལོགས་ཀྱི་དེ་ལ་བྱིའུ་ཡིན་སྦུག་ནས་ཅིག་བཀོག་འདི་གཉིས་ཚང་མ་མེ་ཤིན་བཏང་ཡིན་པ། དེ་འོང་དེ་སྒང་ལ་མེ་ཤིན་བཏང་ཡིན་ཕ་གིར་བཏང་ཡིན། ཡང་ད་དཔེ་གཙང་མ་བསྡད་ཤག་ར་ཡ་ཁོ་རང་གཉིས་གྲྭ་པ་ར་ཞེ་པོ་བྱུང་ཤག་སྙིང་རྗེ། ཅིག་ནང་སླེབས་ར་ཁ་ལག་བཟོས་ཡ་ཚོ་གྲ་སྒྲིག་བཟོས། ཁོ་རང་གཉིས་ཅིག་གྲ་སྒྲིག་ད་དེ་ང་མེད་ན་ལས་ཀ་མང་ང་ཡོད་ར། གཙང་མ་བསྡད་ཤག་ཨ་ནི་ད་མེ་ཏོག་དེ་ཅིག་བསྟན་དགོས་ར་མེ་ཏོག་ལབ་ར་དེ། ཙན་ཤིང་ལབ་རེད་ཁོ་དེ་བྱས་ཤག་ངེད་ཀྱི་ཙན་དན་སྡོང་པོ་དེ་ཁ་སང་མར་དུ་དེ་འདྲ་ཡོད་མ་རེད་ད་ར། ཨ་ནི་ཁོ་རང་འདུག་སེ་བྱས་ནས་ཚང་མ་ཆུ་དེ་ཉུང་སྙིང་རྗེ་ད་མེ་ཏོག་གི། མེ་ཏོག་ལབ་ར་དེ་འདྲས་ཀྱི་གར་ཌེན་གྱི་དེ། ཁོ་རང་ཚོ་ཕྱི་རྒྱལ་ཚོ་གཅིག་ལབ་གི་ད་གུ་རུ་ནས་ད་འོང་མེད་མེད་ན་དེ་མ་ཁོ་ཡོང་གི་དེ་བྱས་ནས་ཆུ་བླུག་སྟངས་ཚད་འགྲིག་ཡོད་ས་མ་རེད། ངས་ལབ་ཡོད་ཆུ་ངེད་ཀྱི་བདུན་ཕྲག་གཅིག་ལ་གཅིག་ལབ་ན་དེ་རང་རང་ལ་ལྟ་བསྡད་ཡོད་མ་རེད། གནམ་གཤིས་ཚ་དྲོ་བསྟན་ན་ཆུ་ཏིས་མང་ང་རྒྱག་དགོས་རེད་ལེ། སེམས་པ་སྐྱོ་རེད་ཕོ་ར་སྐམ་ཤག་སྤྱིར་བཏང་ད་ཨ་མ་ནོར་འཛོམས་ལགས་ལ་དུས་ཚོད་དེ་འདྲ་ལ་ཏིས་སྐམ་ཡག་དུས་ཚོད་དེ་རེད་ཟེར་བ། ཁ་སང་ཨ་མ་ནོར་འཛོམས་ལགས་ཁ་ཅིག་ཡག་བྲལ་བསྡད་ཤག་ཕ་གི་ལྟ་ར་བ་ངས་ཁ་ཅིག་ཕོ་ར་འདི་ཆགས་ཤག Very sad. ད་དེ་འདྲ་ཆགས་ཡ་ཐེངས་མ་གཉིས་པ་རེད། ཉི་མ་ཨེ་འདྲ་ཅིག་བྱས་སོང་ཨ། དེ་དུས་ད་ང་རང་ཡོད་གནས་ཀྱི་བྱས་སོང་ད་ཆུ། རྒྱ་ཐང་གི་ལ་ནས་གི་ད་དེ་དུས་སྐབས་དེར་ཅིག་གང་འཐུས་ཤོར་འགྲོ་ཡོད་ན་ཅིག་འདི་བྱེད་སོང་། དེ་དུས་ཞི་མི་ན་གྲོངས་བྱེད་ས་ཡིན་ཅེ། Oh my God, I'm so sad. རྒྱ་ག་རུ། ཨ་ནི་ལུད་ཐེ་བའི་ཉོས་བྱས་ཡིན་པ། ལུད་ག་དྲིན་ནས་ལུད་ཉོས་ཡིན། ལུད་ཚང་མ་ཏེས་ཏེས་བརྒྱབ། ཡང་སྐྱེ་རེད་སྐྱེ་ད། སྟབས་ཡག་ནི་ཁོ་གང་བྱེད་མི་འདུག་དེ་ཡག་པོ་དེ་ཤི། དེ་ཡ་ཆེན་པོ་ཆགས་ཡ་ལ་དཔེ་དཀའ་ལས་འདུག་ང་ཚོ་ལུང་པ་དེ་ལ་དགུན་ཁ་ལ། རྒྱ་གར་ལ་ད་དེ་ཚོ་དཔེ་ཆེན་པོ་ཆགས་ཀྱི་འདུག་ཨ། དེ་དང་པོ་ཉོ་དུས་ད་ཨེ་འདྲ་ཆུང་ཆུང་ཞིག་མ་ཤོད་མར་དེ་གས་སི་འདྲ་པོ་ཅིག་ཨ་ནི་ཁོ་རང་ཨེ་འདྲའི་ཆགས་ཤག་དེ་ལས་ཀྱི་ཆུ་ཞེ་དྲག་ད་དགོས་མི་འདུག་ར། དེ་ཨེ་འདྲའི་ས་ད་དཔེ་ཏིག་ཏམ་ཌྲའི། ངས་འདི་ནང་ཤིང་ཏོག་དེ་འདྲའི་ཨོ་ལིབ་དེ་འདྲའི་ཟ་ར་འབྲུ་དེ་བུ་བླུགས་ནས་བཞག་ཡོད་པ། ད་དེ་ལས་ལུད་རྒྱག་གི་ར། ཆུ་རྒྱབ་ཨ་ནི་སྐྱེ་རེད། དེ་ཁོ་ན་རེད་ཤག་དེ་ལ་ཁ་སང་ཆ་ཚང་མི་སེམས་བཏང་དེ་འདྲའི་བ་དང་ཚང་མ་ལ། ཁྲོན་འབྲུ་གཏུབ་ན་དེ་གས་རྒྱ་ཡི་ང་རང་དུག་ལོག་བཀྲུ་ཡ་ད་དེ་འདྲ་ཡོད་ར། ད་རིང་ག་རེ་འཇོག་ཚ་པོ་དེ་ལ་གོ་ང་དེ་དགའ་མོ་ཆེན་པོ་དེ་ཡོད་མ་ར། དེ་ལ་འོ་ར་ཤོད་དུ་ད་བྲི་ཡ་དེ་མ་ཤེས་མ་ར། ད་དེ་ཉོ་ཆ་དེ་གས་ཚང་མ་ད་ལྟ་བ་དེ་ཏྲའི་དེ་གས་ཚང་མ་གཅིག་བསྡུ་རེད། ལས་ཀ་ད་རྫོགས་ཡ་མི་འདུག་ད་ནང་གཅིག་སླེབས་ཚར་ན་ཡང་ཧ་གོ་ཡ། དེ་སྐོམ་པ་བཟོས་རེད། ཡ་དེ་འདྲ་ཤག་ཤིང་ཏོག་དེ་ཚང་མ་དེ་བླུགས་བཞག་ཡོད་སྤྲོད་ཡ་རེད། ཡ་ཡ་ཡ་ཡ། ང་ཕེ་ཝ་རིཊ་ག་རེ་ཉོས་ཡིན། ཁོང་ཚོ་ལ་ག་རེ་ཡིན་པའི་ཉོས་ཡིན། ད་འོ་ཅིག་བྱས་ན་དེ་ཡོད་ཀྱི་རེད། དེ་མེད་ནའང་། ང་རྒྱ་གར་ནས་ཁྱེར་ཡ་ནི་གང་མི་འདུག་རོ། ཡ་ད་ག་སེ་འདྲི་འོ་མ་ཅིག་དང་ཇུས་ཅིག་བྱས། ངས་རྒྱ་གར་ནས་ག་རེ་ཁྱེར་ཡོད་རེད། ཡི་གོ་འགྲོ་དེ་འདྲ་ཅིག་ཉིན་ཞོགས་འདི་ཁྱེར་འགྲོ་ཡ་རེད། གྲ་སྒྲིག་བཟོས་བཞག་ཡོད། ཁ་བཏགས་ཅིག་དང་ཡི་གོ་འདུག་སེ་བྱིན་ཏེ། ཨ་ནི་འདི་སྨན་རྩིས་ཁང་གི་དེ་ཀ་ལེན་ཌར་དེ་བོད་པའི་གི་དེ་ཡོད་པ། འདི་ཨ་མ་ནོར་འཛོམས་ལགས་གཅིག་དང་ཨ་ཅག་གཡུ་སྒྲོན་ལགས་གཅིག་ཁྱེར་ཡོད་ཁོ་རང་གཉིས། ཨ་མ་ནོར་འཛོམས་ལགས་ཁ་ཅིག་སྤྲད་ཚར་ཡིན་པ། ཡིན་ཡང་ད་ངའི་སྒམ་གཅིག་བསྟན་འཛིན་ཁྱེར་སླེབས་པ་རེད། ངས་སྒམ་ཆུང་ཆུང་གཅིག་དེ་འདྲ་གང་མི་འདུག་ཀི་ལོ་10་འདུག 11་ཙམ་ཡོད་ན་ག་ཆུང་ཆུང་། ངས་ཁྱོག་པ་དེ་ཁྱེར་ཤོག་མ་ཁྱོག་ན་ག་ཅིག་མ་རེད། བཞག་བཞག་ཞིག་ལ་ཡིན་པ། གལ་ཆེན་པོ་གང་མ་རེད་ལ། ཡིན་རྒྱུ་ངས་ཕྱུ་པ་ཡོད་དེ་བུ་ལ། ཡི་གོ་ཁྱེར་འགྲོ་ཡ། ཡི་གོ་ལྔ་སོ་ཡི་གོ་གང་བྱུང་མང་བྱུང་སྐྱེས་སུ་ཡོད། ཊིག་ཊོག་ཁ་སང་སུ་རེད་ཅིག་ལབ་ཟེར་བ། རེབ་གོང་ལ་ད་ལོ་ལོ་གསར་ཚེས་པ་1་ལ་དགོན་པ་ལ་མི་ཞེ་དྲག་མི་འདུག་ས། མང་ཆེ་ཕྱི་ལོགས་ལ་གུང་སེང་ཕེབས་བྱས། ངས་བསྡད་དོ་ཞིག་འདུག་སྙིང་རྗེ་ལ། དེར་ཀ་ཨམ་ཅོག་སྙིང་རྗེ་ལ། ཁྱོད་ཚོས་ཟེར་ན་ཡག་འདུག་དཔེ་ཧ་ཅང་ལ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་ཕ་ཕྲུག་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་མོ་མོ། གཙང་གུ་རུ་པདྨ་སིདྡྷི་རེད་བ། དཔལ་ལྡན་ལྷ་མོ་གི་སྐྱབས་ཀྱི་རེད་བ། ཚང་མ་ལ་མཆོད་པ་དཔེ་ཡག་པོ་ཕུལ་བཞག་ཅེས་ཡོད་ལོ། མ་མེ་གཙང་གུ་རུ་པདྨ་སིདྡྷི་ཧཱུྃ། དེ་ཡ་ཡོད་ཡག་པོ་སྐྱེས་ཤག